རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་ཡུ་ཊུབ་ཆེ་ནལ་ནང་ལ་ཨ་ནི་སབ་སི་ཀ་རའི་བར་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་གི་བརྙན་འཕྲིན་འདི་རྣམ་པ་ཚོ་བརྙན་འཕྲིན་མང་པོ་ཅིག་གཟིགས་ཡོད་ཀྱི་རེད་ཡུ་ཊུབ་ནང་ལ། ཨ་ནི་བརྙན་འཕྲིན་འདི What's in my bag? ངེད་ཀྱི་སྟོད་པའི་ནང་ལ་ག་ཡོད་ལབ་ནས། ཨ་ནི་ཁོ་རང་ཚོས་ཀྱི་སྟོད་པའི་ནང་ཅ་ལག་འདི་འདྲ་བཏོན་ནས་ཨ་ནི་བརྙན་འཕྲིན་སྙིང་རྗེ་མོ་འདི་འདྲ་བཟོས་གནང་གི་འདུག་ང་རང་ཡིན་ན་མང་པོ་ཅིག་ལྟ་ཡིན། སོ་ཡ་འོ་འདི་ཤ་ཚ་པོ་འདྲ་ཞིག་འདུག་བརྙན་འཕྲིན་འདི། ཨ་ནི་ད་དེ་རིང་ང་འོ་འདི་འདྲ་བོ་བརྙན་འཕྲིན་འདི་འདྲ་བཟོ་ཡས་ཀྱི་ང་རང་གི་ཅིག་ཏིས་ཕྱོགས་ལམ་ཁ་ཁ་འདྲ་བོ་ཅིག་སྙིང་རྗེ་མོ་ཅིག་བཟོ་འདོད་བྱུང་། ད་རྣམ་པ་ཚོས་ཚང་མ་ལོ་What's in my bag ལབ་ད། ཨ་ནི་ངེད་ཀྱི་ལབ་ན་What's in my son bag? Just kidding, guys. ཡ། དེ་རིང་ང་རང་གི་སྟོད་པའི་ནང་གང་ཡོད་མེད་འདི་ཕར་བཞག་ནས། ཨ་ནི་ང་རང་སྤྱི་བཏང་གི་ང་རང་བུ་གི་ཨ་ནི་སྟོད་པའི་ནང་ལ་ག་རེ་ག་རེ་དུས་རྒྱུན་དུ་ག་རེ་ག་རེ་འཁྱེར་གྱི་ཡོད་མེད་འོ་འདི་གཅིག་མ་སྟོན་འདོད་བྱུང་། སོ་ཡ། ཨ་ནི་དང་པོ་དེ་ལ་འདི་ངེད་ཀྱི་བུ་གི་སྟོད་པའི་རེད། ཁོ་རང་གི་སྟོད་པའི་ཆགས་བསྡད་ཡོད་རེད། སྟོད་པའི་ཆུང་ཤོས་ཅིག་ཡ། ཨ་ནི་ངས་ད་འདི་ནས་སྟོད་པའི་འདི་ནས་ཅ་ལག་བཏོན་ཡིན། རྣམ་པ་ཚོས་གཟིགས་ཀྱི་རེད། Okay, I'll put it here. དང་ཤོས་འདི་ལ་ང་རང་གི་བུ་གི་ད་ཧ་ལ་བ་wet tissue ར། ཨ་ནི་ཁོ་རང་འདི་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ཨ་ནི་ཕྱི་ལོགས་འགྲོ་དུས་འདི་གི་བེད་སྤྱོད་མང་པོ་ཞེ་དྲག་འདུག་ད་སྤུ་གུ་ཡོད་མཁན་ཨ་མ་ཚོ་ཚང་མ་གིས་ད་འདི་ཨན་ཌར་སི་ཊེན་ཌི་བྱེད་ཐུབ་རེད། ད་འདི་མེད་ན་མེད་ཐབས་འདྲ་བོ་ཅིག་རེད་ཤག་སྤུ་གུ་ཆུང་ཆུང་ལ། ཨ་ནི་འདི་ག་ས་ལག་པ་ཕྱིས་ཡོད་རེད། ཆབ་གདན་བརྗེ་དུས་ཕྱིས་ཡོད་རེད། ག་རེ་བྱས་ནས་འགྲིག་གི་ཡོད་རེད། འདི་all in one རེད། སོ་ཡ་འདི་ངེད་ཀྱི་ད་favorite things རེད། ཁོ་ག་ཅི་ཡ་ངའི་བུ་ག་ཅི་ལོས་བྱས། And the second is འདི་ཁོ་གི་འདི་རེད། Snacks, biscuit type འདྲ་བོ་དང་ཆིབ་སི་དེ་འདྲས་ཁོ་རང་ཅིག་ཟ་ཡ་དགའ་པོ་ཡོད་རེད། འདི་བྱས་ནས་ཨ་ནི་ངེད་ཀྱི་འདི་ཁོ་རང་ལ་འདི་ནང་ལ་ཏིས་ཏིས་འདྲ་མི་འདྲ་བླུགས་ནས་འཁྱེར་གྱི་ཡོད། ཨ་ནི་ཁོང་དགའ་པོ་ཞེ་དྲག་བྱེད་ཀྱི་རེད། Yeah, and that's the thing. And གལ་ཆེ་ཤོས་འདི་ད་ཁོ་རང་ག་ཅིག་འདི་རེད། That's ད་འདི་ཚང་མ་མཁྱེན་གྱི་ཡོད་རེད། ཁོ་རང་གི་ཀྲུང་ཧྭ་ཆགས་བསྡད་ཀྱི་ཡོད་རེད། འདི་ང་རང་ཅིག་ཕྱི་ལོགས་ལ་འགྲོ་དུས་སྐབས་སུ་ཁོ་རང་ལ་ལམ་སང་འདི་གཡོག་བྱེད་ཀྱི་ཡོད། ནང་ལ་སླེབས་པ་ད་ཨ་ནི་ཁོ་རང་གི་སྟོད་པའི་ནང་ལ་ཚུར་རང་ཅག་བདག་གི་ཡོད། ག་ཅི་ལབ་ན་ཡང་རྗེས་མ་དེ་ལ་ཡང་ཕྱི་ལོགས་ལ་འགྲོ་དུས་སྐབས་སུ་ཡང་ནང་ལ་ལྷག་བསྡད་ཀྱི་འདུག་ང་ཚོ་གཡོག་ཡ་བརྗེད་འགྲོ་གི་འདུག་འདི་བྱས་ནས་ལམ་སང་སྟོད་པའི་ནང་བདག་བྱེད་ཀྱི་ཡོད། སྟོད་པའི་ནང་བདག་ན་ཨ་ནི་སྟོད་པའི་འདི་ཁྱེད་དྲན་པ་བརྗེད་ཀྱི་མ་རེད། འདི་ད་ཁོ་ཁྱེད་ཀྱི་པ་ཡོད་ར། འདི་བྱས་ནས་འདི་ནས་བཏོན་ནས་གཡོག་གི་ཡོད་ཞུ་ཡ་ཡིན། འདི་ཁོ་རང་གི་ཀྲུང་ཧྭ་རེད། Actually འདི་ངའི་ཀྲུང་ཧྭ་རེད། ཨ་མ་གི་ཀྲུང་ཧྭ་རེད། ཨ་ནི་ཨ་མ་གི་བུ་ལ་ཨ་ནི་ཀྲུང་ཧྭ་གཡོག་རེད། ཨ་ནི་ད་འདི་ཁོ་རང་ག་ཅིག་ཆགས་བསྡད་རེད། Yeah. And འདི་ད་ངས་ཁོ་རང་ག་ཅིག་ད་འདི་ཡང་ཁོ་རང་གི་ད་ང་ཚོ་མི་རྒན་པ་འདྲ་བོ་མ་ར་སྤུ་གུ་ལ་ཡ་འདི་ཟ་ཡ་འདྲ་བོ་ད་འདྲ་མི་འདྲ་དགོས་འདུག་བ། ཕྱི་ལོགས་ལ་འགྲོ་བྱེད་དུས་ནི་ཅིག་མི་གཞན་པ་འདི་འདྲའི་སྤུ་གུ་འདི་འདྲའི་ཟ་བསྡད་དུས་ཡང་ཁོ་རང་མགོ་འདི་ལ་ཡ་དགའ་བོ་འདུག་བ། སོ་འདི་སོང་ཙང་ཕ་མ་ཡིན་པའི་ཆ་ནས་ཚང་མ་འཁྱེར་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ང་རང་འདྲ་བོ་བྱས་ན་འོ་འདི་ག་རང་ཡིན། ཚང་མ་གཅིག་གཅིག་གཉིས་གཉིས་འཁྱེར་དགའ་བོ་ཡོད། ཁོ་ཟ་ན་རེད་མ་ཟ་ན་རེད་ང་རང་འཁྱེར་དགའ་བོ་ཡོད། སོ་ངས་འདི་ནང་ལ་གང་གང་ཡོད་མེད་ངས་རྣམ་པ་ཚོ་ལ་སྟོན་གོ། Okay. Now I'll put it here. དང་ཤོས་འདི་འདི་བྱས། ད་འདི་འཁྱེར་བདེ་བོ་འདུག་པོར་ཊེ་བལ་རེད། ད་ཆུང་ཆུང་བྱས་ནི་ཁ་ལག་ཟ་དུས་གཡོག་ཡ། ཕྱི་ལོགས་ལ་འདྲ་མི་འདྲ་ཟ། ཁ་ལག་ཟ་ཇུས་འདྲ་བོ་བཏུང་བྱེད་དུས་འདི་གཡོག་ཡ་འདི་ཁྱེད་འདི་ང་དཔེ་ཡུས་ཕུལ་རེད་ཤག་སོ་དང་ཤོས་འདི་ང་འཁྱེར་གྱི་ཡོད། And གཉིས་པ། And the second is ཁོ་ག་ཅི་འདི་རེད་ཞོ། སྤུ་གུ་ག་ཅི་ཞོ། Vanilla flavor. So ཁོ་favorite རེད་ཞོ། ཧང་སང་དགའ་པོ་ཡོད་རེད་ཁོ། འདི་བྱས་ནས་ཞོ་འཁྱེར་གྱི་པ་འགྲོ་གི་ཡོད། མཚམས་མཚམས་གཉིས་དེ་འདྲ་འཁྱེར་གྱི་ཡོད། ནང་ལ་ཁ་ལག་ཡག་པོ་མ་ཟ་བྱེད་དུས་གཉིས་ཁྱེར་འགྲོ་གི་ཡོད། Yeah. And Actimel འདི་འདྲ་བོ་རེད། ད་ར་འདྲ་བོ་རེད། ལ་སི་འདྲ་བོ་ལབ་རེད། ད་ར་ལབ་རེད། ཨེ་འདྲ་འདྲ་བོ་ཅིག་རེད། སོ་སྤུ་གུ་ག་ཅིག་རེད། འདི་ཁོ་རང་འདི་ཡང་དགའ་པོ་ཞེ་དྲག་བྱེད་ཀྱི་རེད། མཚམས་མཚམས་ཡང་བཏུང་རོགས་བྱེད་ཀྱི་མ་རེད། མཚམས་མཚམས་ཡང་དགའ་པོ་ཞེ་དྲག་བྱེད་ཀྱི་རེད། ཧ་གོ་མི་འདུག་སྤུ་གུ་དེ་ཚོ་མཚམས་མཚམས་དགའ་མདོག་ཁ་པོ་འདྲ་བོ་བྱེད་ཀྱི་འདུག་ཡང་འོ་འདི་ཉོས་རོགས། ཡང་རྗེས་དེ་ལ་ཡང་བཏུང་རོགས་བྱེད་ཀྱི་མི་འདུག་ཨ་ནི་ད་ཁོ་ཡང་འདི་ཡག་པོ་བཏུང་གི་རེད། ཨེག་ཊི་མེལ་འདི། So yeah. And this one is, all this thing is, this is ད་ཚང་མ་ཧ་གོ་རེད་འདི། ཡིན་གཅིག་མིན་གཅིག་སྤུ་གུ་ཡོད་མཁན་གཅིག་པུ་མ་རེད། འདི་མི་རྒན་པ་ཡི་དགའ་པོ་ཡོད་བསམ་གྱི་འདུག་བུ་མོ་ལོ་གཞོན་གཞོན་འདི་འདྲས། So yeah, lollipop. So འདི་ང་རྟག་པར་སྤྲད་ཀྱི་མེད། ང་ཁོ་རང་ལ་ག་ལབ་དགོས་རེད། མ་མཐོང་བ་བྱེད་ཀྱི་ཡོད། སྟོན་པའི་བསྔོ་དུས་སྐབས་སུ། ཨ་ནི་ད་ང་རྦད་མི་མང་པོ་གི་ཚོགས་འདུ་འདྲ་བོ་དང་ཅིག་ག་ལབ་དགོས་རེད། མི་མང་པོ་ཡོད་ས་འདྲ་བོ་འདི་ལ་ཨ་ནི་ཁོ་གི་རྙོག་དྲ་བཤད་བརླག་མ་ཁད་ཅིག་ལ་ཨ་ནི་ང་འདི་ཅིག་སྤྲད་ཀྱི་ཡོད། ག་ཅི་ལབ་ན་ཁོ་འདི་མུར་དེ་རང་འཇམ་ཐིང་འགྲོ་འདུག So yeah, this ད་ང་ཨེ་མར་ཇེན་སི་དགོས་དུས་སྐབས་སུ་ནི་ངས་ཁོ་འདི་སྤྲད་ཀྱི་ཡོད། Yes. And the last one is འདི་ད། འདི་ཁོ་གི་ད་ཕེ་ཝ་རིཊ་བོག་སི་རེད། ད་ངེད་ཀྱི་ཞུ་ཡ་ལ་ད་ངའི་བུ་ཤིང་ཏོག་ཡག་པོ་ཟ་རོགས་བྱེད་ཀྱི་མ་རེད། ཧ་གོ་མ་སོང་། ང་རང་ལ་རིགས་ཡིན་གྱི་རེད། ང་ཤིང་ཏོག་ཟ་ཡ་དཔེ་ཁག་པོ་ཡོད། ཨ་ནི་ཁོ་རང་གི་པཱ་ལགས་ཤིང་ཏོག་དཔེ་ཡག་པོ་ཟ་གི་རེད། ཡིན་ནའི་ངའི་བུ་ཤིང་ཏོག་ཡག་པོ་ཟ་གི་མི་འདུག So yeah, ཤིང་ཏོག་ཟ་གི་མ་རེད། ཡིན་ནའི་ཤིང་ཏོག་སྤྲད་ཡ་གང་དྲག་དྲག་ཐབས་ཤེས་བྱེད་ཀྱི་ཡོད། ཁོ་ཟ་རོགས་བྱེད་ཀྱི་མི་འདུག་ཨ་ནི་ཁོ་ད་ག་རེ་ཟ་གི་རེད་ཞེ་ན་རྣམ་པ་ཚོ། Carrot, baby carrot. སྤུ་གུ་གི་ལ་བུ་མའོ། སྤུ་གུ་ག་ཅི་ཆུང་ཆུང་ཡོད། ད་འོ་འདི་ཁོ་ཡག་པོ་ཟ་གི་རེད། ཨ་ནི་མེ་ལོན་ཡོད། མེ་ལོན་ཡག་པོ་ཟ་གི་རེད། So yeah, ང་ཁེ་རོཊ་ཁྱེར་འགྲོ་གི་ཡོད། ཁེ་རོཊ་འདི་ཡང་ཡག་པོ་འདུག་ཁོ་མུར་ཟ་བསྡད་ཀྱི་འདུག At least བྲོ་བ་འདི་དང་བཅུད་འདི་ནང་ལོགས་སླེབས་བསྡད་ཀྱི་ར། འདི་ཤེས་ཡིན། And the plastic is and the next is Pampers. Pampers. Actually ང་འགྲམ་ལ་དེ་བ་འགྲམ་གཡས་གཡོན་ལ་ལས་ཀ་དེ་འདྲ་ཡོད། ཨ་ནི་ཉོ་ཆ་འགྲམ་འགྲམ་རྒྱག་ཡ་དེ་འདྲ་འགྲམ་འགྲམ་ལ་འགྲོ་ཡ་འདྲ་བོ་ཆགས་ན་ཨ་ནི་ང་པེམ་པར་སི་དེ་འདྲ་རྐང་གཅིག་འཁྱེར་འགྲོ་གི་ཡོད། འཕྲུལ་ཆས་ནས་བཏོན་ནས། ཨ་ནི་ཐག་རིང་པོ་འདྲ་བོ་བྱས། ཉི་མ་གཉིས་གསུམ་འདྲ་བོ་བྱས། དུས་ཆེན་འདྲ་བོ་དང་འདྲ་ཕང་ཤན་འདྲ་བོ་དང་པྲོ་གྲམ་དེ་འདྲ་ད་ག་འགྲོ་ཕྱིན་ན་ཨ་ནི་ཁོ་རང་གི་འཕྲུལ་ཆས་དེ་ཁོ་རང་གི་སི་ཊོ་ལར་བ་ལ་ཡོད་རེད། ཨ་ནི་འོ་འདི་ནང་ད་བཞག་ཡོད་རེད། ད་འདི་ཨེ་མར་ཇེན་སི་འདྲ་བོ་བྱས་ནས་གཅིག་གཅིག་འཁྱེར་འགྲོ་གི་ཡོད། དེ་བས་ནང་ལ། So yeah. And Pampers བྱིས་པའི་རྒྱག་དུས་ཁོ་གི་སྣུམ་ཕེ་ཝ་རིཊ་རེད། འདི་མེ་ཏེ་ལ་སྣུམ། ཁོ་ག་ཅིག་ཡོད་ན་མེད་ན་རེད། ཨ་ནི་འདི་ཧང་སང་ཡག་པོ་འདུག་སྤུ་གུ་ལ། ཨ་ནི་སྤུ་གུ་ཡོད་མཁན་ཕ་མ་ཚོ་ཨ་ནི་མེ་ཏེ་ལ་ལ། ད་ངས་འདི་མེ་ཏེ་ལ་ཁོ་རང་ག་ཅིག་ཨོ་རི་ཇི་ནལ་འདི་མ་རེད། ག་ཅིག་ལབ་ན་ཨོ་རི་ཇི་ནལ་ཀ་ཝར་འདི་ལ་ཡིན། ཨོ་རི་ཇི་ནལ་འདི་ད་ལྟ་བ་འཕྲུལ་ཆས་ནང་ལ་ཡོད་རེད། ཨ་ནི་འདི་ངེད་ཀྱི་བླུགས་ས་འདི་ཉོས་ནས་ཨ་ནི་འདི་ནང་ཚུར་བླུགས་ཡིན། So yeah, this is the best oil for kids. ཡག་དྲག་ཡག་འདུག་འདི་ཧང་སང་ཡག་པོ་འདུག And this is གོས་ཐུང་། ཁོ་རང་ག་ཅིག་གོས་ཐུང་ཊེག་ཅིག་འཁྱེར་འགྲོ་གི་ཡོད། Maybe emergency ཆར་པ་འདྲ་བོ་བཏང་། ནང་ནས་དུག་ལོག་ཀྲབ་ཀྲབ་གྱོན་ནས་འགྲོ་ཕྱིན་ན་ཨ་ནི་གནམ་གཤིས་ལ་ཧ་གོ་མི་འདུག་དེང་སང་གནམ་གཤིས་ཞེ་དྲག་ཚ་པོ་འདུག་སོ་གནམ་གཤིས་ལ་དཔག་པའི་ཨ་ནི་དུག་ལོག་གཡོག་འགྲོ་ར། ཨ་ནི་ཨེ་མར་ཇེན་སི་ཡང་མཚམས་མཚམས་གྲོད་ཁོག་བདེ་པོ་མེད། སྤུ་གུ་གྲོད་ཁོག་བདེ་པོ་མེད་བྱེད་དུས་ཡང་གོས་ཐུང་བཙོག་པ་ཆགས་ཀྱི་འདུག་འདི་སོང་ཙང་ཨ་ནི་ལམ་སང་འདི་གཡོག་ཆོག་ཡ། འདི་ཡོད་ཡོད་པ་བྱས། དབྱར་ཁ་ལ་འདི་ཡོད་ཡོད་པ་བྱས། དགུན་ཁ་ལ་ཨ་ནི་ཨེག་སི་ཊ་ར་ད་ག་རང་འདི་ལས་ཐུག་ག་ཅིག So yeah, འོ་འདི་བྱས། And here's the one. འདི་ག་ཅི་རེད་ཤག Strawberry ག་ཅི། I think this one is, I don't know, this is yogurt. ཞོ་འདྲ་བོ་རེད་ད། ཞོ་སླ་བོ་འདུག་ཞོ་སླ་བོ། ཧ་གོ་མེད། ཞོ་འདྲ་བོ་ཞིག་ལབ་ཡོད། ཞོ་ཨེག་ཛེག་ཞོ་མ་རེད། ད་ར་འདྲ་བོ་ལབ་ཡོད་ན་ཧ་གོ་མ་སོང་། ཨེ་བེ་རི་སི་ཊོ་བེ་རི་ཧ་ཅི་ཤ། So yeah, འདི་ཁོ་དགའ་བོ་ཡོད་རེད། འདི་ད་ཧ་གོ་མ་སོང་། འདི་ཡུན་རིང་པོ་འདྲ་ཞིག་འགྲོ་སོང་། ད་འདི་མ་གཡུག་ན་མ་གཏོགས། ཡ། འདི་བྱས། ཁ་ཅིག་ང་མང་པོ་འཁྱེར་འགྲོ་གོ་ར། ཨ་ནི་ཁོས་གཞན་པ་ཟ་ར། འདི་ཚོ་ལྷག་འདི་འདུག་སྟོད་པའི་ནང་ལ། So yeah. And the rubber band. ཁོ་ག་ཅིག་འགྱིག་བྱས། ཁོ་སྐྲ་རིང་པོ་ཡོད་ཙང་ཁོ་སྐྲ་དེ་རྩེ་དེ་བསྡམ་གྱི་ཡོད་ཙང་མཚམས་མཚམས་འགྱིག་མིས་པི་ལེས་བྱས་ཡོད་ད་ཕྱི་ལོགས་ནས་མར་འགྲོ་དུས། སོ་འདི་གལ་ཆེན་པོ་མཐོང་སོང་། འཁྱེར་འགྲོ་གི་ཡོད། སྐྲ་དེ་མར་གློད་དེ་མིག་ནང་འཛུལ་བྱེད་ཀྱི་ད། So that's why འདི་གཉིས་འཁྱེར་གྱི་ཡོད། And tissue, tissue སྐམ་པོ། གདོང་པ་ཕྱི་ས། ལག་པ་ཕྱི་ས། If need གལ་སྲིད་དགོས་ཡོད་ན། ངེད་ཀྱི་ཕར་སི་ཊི་ཊི་ཤུ་བྱེད་ས་ཝེཊ་ཊི་ཤུ་འདི་ཡོད་ན་ད་དགོས་ཡ་དམིགས་བསལ་དགོས་ཡ་སུ་ཡོད་མ་རེད། སོ་མཚམས་མཚམས་འདི་རྫོགས་སྐབས་དུ་རྒྱ་ཨ་ནི་མེད་མྱང་གི་འདུག་ཨ་ནི་སོ་ང་འདི་ཡུས་བྱེད་ཀྱི་ཡོད། Oops, sorry. འདི་བྱས། And the more and the ད་འདི་འགྱིག་གཉིས་ཐོན་སོང་། འགྱིག་དང་ཊི་ཤུ་འདི་སའིཌ་སྦ་ཁུག་ནས་ཐོན་རྒྱུ་རེད། སོ་འདི་སའིཌ་ན་སོག་སི། སོག་སི་ཐེ་བ་འཁྱེར་འགྲོ་གི་ཡོད། ནང་ནས་ད་of course ཁོ་རང་ལྷམ་གོག་མཉམ་དུ་གཡོག་གི་ཡོད་རེད། སོ་ཐེ་བ་ཅིག་འཁྱེར་འགྲོ་གི་ཡོད། མེ་བི་ཕྱི་ལོགས་འགྲོ་དུས་ཡང་ཁོང་ཚོ་རྩེད་མོ་རྩེ་རློན་པ་བཟོས་བཞག་ད་བཙོག་པ་བཟོས་བཞག་ད། So that's why ཨེག་སི་ཊ་ར་ཅིག་འཁྱེར་འགྲོ་གི་ཡོད། And the most important is ང་རང་གི་ད་ཁོ་གི་སྟོད་པའི་ནང་ལ་ཅ་ལག་དགའ་ཤོས་དེ་ག་རེ་ཡིན་ལབ་ན། First I said this one. This one is my favorite things. And second is this. ཁོ་རང་སྟོད་པའི་རང་ནང་ནས་སྟོད་ཡིན། སྟོད་པའི་ད་འདི། Okay, that's it. འདི་ག་རེ་ལབ་ན་ཁོ་རང་གི་སྨན། སྨན་རེད། སྤུ་གུ་ཆུང་ཆུང་སྤུ་གུ་ཆུང་ཆུང་ཡོད་དུས་ནས་ཕ་མ་གི་སྨན་འདི་འཁྱེར་གལ་ཆེན་པོ་ཞེ་དྲག་རེད་ཤག་ཕྱི་ལོགས་ལ་འགྲོ་ང་ཚོ་མཚམས་མཚམས་ཅིག་དུས་ཆེན་དེ་འདྲ་ལ་འགྲོ་མཚམས་མཚམས་ཅིག་སྤུན་ཀྱག་ནང་འགྲོ། ཕ་མ་ཁ་ལོ་སྤུན་ཀྱག་དེ་འདྲ་ཐུག་ག་འགྲོ། གྲོགས་པོ་གྲོགས་མོ་དེ་འདྲ་ཐུག་ག་འགྲོ་བྱེད་དུས་སྐབས་སུ་ཉི་མ་གཅིག་གཉིས་འགྲོ་དུས་སྐབས་སུ་ཨ་ནི་ཧོབ་དེ་ཁར་སྤུ་གུ་དེ་འདྲ་སྤུ་གུ་ན་ཚ་བ་འབར་གྲོད་ཁོག་བཤལ་བྱས་ན་ཨ་ནི་དཔེ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ཡིན་གཅིག་མིན་གཅིག་ཕ་མ་ཚང་མ་ལ་རེ་སྐུལ་ཡིན། ག་བ་ལ་ཕེབས་ནའི་ག་བ་ལ་འགྲམ་གཅིག་ལ་ཕེབས་ན་གི་སྤུ་གུ་ལ་དེ་ན་ཡ་དེ་ཧྲིབ་སི་རེད་ཤག་ཨ་ནི་ཡིན་གཅིག་མིན་གཅིག་སྤུ་གུ་གི་སྟོད་པའི་ནང་ལ་དེ་ཚོ་བླུག་རོགས་བྱེད་ཞུ་ཡ་ཡིན། ད་འདི་ནང་ག་རེ་ག་རེ་ཡོད་ཟེར་ན། I'll show you. And the first is ད་འདི་ཚང་མས་མཁྱེན་གྱི་རེད། འདི It's a Dafalgan. འདི་ཚ་བ་སྨན་རེད། ཚ་བ་སྨན། ཨ་ནི་ཚ་བ་སྨན་འདྲ་བོ་ཆགས་ཀྱི་ཡོད་རེད། ད་ཚ་བ་སྨན་འདྲ་བོ་ར། ད་སྤུ་གུ་ཚ་བ་འབར་བྱེད་དུས་འདི་སྤྲད་ཀྱི་ཡོད་རེད། So with the tube. བྱས། And the second is OSA gel. OSA gel. འདི་ག་རེ་ལབ་ན་འདི་སྤུ་གུ་ཆུང་ཆུང་སོ་སྐྱེ་དུས་ཚོད་སྐབས་སུ་ཨ་ནི་འདི་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་འདི་གི་དཔེ་ཁོ་རང་ལ་དཔེ་ཁ་ལོ་པེན་རི་ལིཕ་བྱེད་འདུག་ཁོ་ཚོ་སོ་སྐྱེ་དུས་དཔེ་ཧང་སང་ངུ་གི་འདུག་མང་པོ་ངུ་ཚ་བ་འབར་བྱེད་ད། སྤྱིར་བཏང་གི་ངའི་བུ་ཚ་བ་འདྲ་ཅིག་འབར་མ་སོང་ད་ལྟ་བར་དུ་ཡོད། བླ་མའི་བཀའ་དྲིན་གྱིས། ཨ་ནི་སོ་མང་པོ་ཅིག་སྐྱེས་ཡོད་རེད་ཁོ་རང་ལ། སོ་90་ད་སྐྱེས་ཡོད་ཟེར། སོ་ཡ་ཨ་ནི་ཏིས་ཅིག་མ་བདེ་ཡ་འདྲ་བོ་ད་བྱེད་ཀྱི་འདུག་ཁོ་ཡོད། ལྕེ་ལེ་འདྲ་བོ་རྐྱང་། ཨ་ནི་སོ་རྒྱབ་ངེད་ཀྱི་མཛུ་གུ་འདི་འཇུས་སོ་རྒྱབ་བྱེད་དགའ་བོ་འདུག་ཡོད་ཁོ་སོ་སྐྱེ་དུས། སོ་ཡ་ང་ལམ་སང་ང་རང་གི་ད་ཨོ་ཁེ་ད་ཁོ་སོ་འདི་བདེ་བོ་ཡོད་ས་མ་རེད་ཡོད་ས་མ་རེད་བསམ་དུས་ཨ་ནི་ངེད་ཀྱི་འདི་ལམ་སང་འདི་བྱེད་ཀྱི་ཡོད། འདི་དཔེ་ཡག་པོ་འདུག་ཨོ་སོ་འདི་ག་ཅིག་ཕི་ལེ་ཝར་འདྲ་མི་འདྲ་ཡོད་རེད། So yeah, and ད་འདི་རྣམ་པ་ཚོ་ཚང་མ་ཧ་གོ་གི་རེད། སྤུ་གུ་ཡོད་མཁན་ཚང་མ་ལ་ཧ་གོ་གི་རེད། འདི་སོ་རྒྱག་སྤུ་གུ་སོ་སྐྱེ་བོ་མེད་དུས་སྐབས་སུ་སོ་སྐྱེ་དུས་སྐབས་སུ་ནི་སོ་རྒྱག་འདི་ལག་པ་ལ་སྤྲད་བཞག་ར། ཨ་ནི་འདི་སོ་འདྲ་ག་རུ་རྒྱག་གི་འདུག་ཁ་ནང་ཚང་མ་བླུག་རོགས་བྱེད་དུས་ཡ་སྐྱིད་པོ་ཅི་ཡོད་ས་མ་ར་སྙིང་རྗེ། འོ་འདི་བྱས། And ད་འདི་ག་རེ་ལབ་ན་སྤུ་གུ་ཆམ་པ་ན་སྣ་ཁུག་འགག་བྱེད་དུས་འདི་སྣ་ཁུག་གཙང་མ་བཟོས་ས་རེད། ན་ཛལ་རེད། འདི་སྣ་ཁུག་གཙང་མ་སྣ་ཁུག་ནང་བླུག་ར། སྐར་མ་5་ནང་ལ་ནི་སྣ་ཁུག་ནང་བཙོག་པ་ཚང་མ་མར་ཐོན་སླེབས་ཀྱི་རེད། སོ་ཡ་འདི་ཡ་ཡ་ཡག་པོ་འདུག་ང་རང་དགའ་ཤོས་ཡིན་འདི། དགུན་ཁ་ལ་ང་འདི་ཁོ་ལ་དཔེ་དཔེ་མང་བེད་སྤྱོད་བཏང་གི་ཡོད། ཁ་ཅིག་ལ་ཁོ་དགུན་ཁ་དཔེ་ཆམ་པ་རྒྱག་དགའ་བོ་ཡོད་རེད། སོ་ཡ། That's བྱས། And ད་འདི་ཚང་མ་མཁྱེན་གྱི་རེད། ཐར་མོ་མི་ཊར། ཚ་བ་ལྟ་ས། སོ་པོར་ཊེ་བལ་འདི་འདྲ་འཁྱེར་འགྲོ་གི་ཡོད། ཆེན་པོ་འདི་འཁྱེར་ན་ཨ་ནི་སྟོད་པའི་ནང་ཅ་ལག་མང་དྲགས་ཨ་ནི་ཆེ་དྲགས་ཀྱི་འདུག་ བླུག་ས་ཁོ་རང་ཆེན་པོ་ཡོད་རེད་བ། འདི་བཞིན་ཆུང་ཆུང་སའིཌ་ལ་ཆུང་ཆུང་ཅིག་འཁྱེར་འགྲོ་གི་ཡོད། ཨི་མར་ཇེན་སི་ལྟ་ས་ཚོ་འགྲིག་གི་ད་དེ་གི་ཡོང་གི་འདུག་ཚ་བ་ག་ཚོད་ཡོད་ཧ་གོ་ན་ད་འགྲིག་གོ་ར། སྨན་བཏང་དགོས་འདུག་མི་འདུག་ལྟ་ཡ་ཡོད་ར། So yeah, that's the thermometer. Okay, and ད་འདི་སྨན་རེད། ཁོ་རང་སྤྱིར་བཏང་གི་ཁོ་རང་ལ་དེ་ལ་ད་ལྟ་ཅེསི་ལ་ཁོ་སི་ཀིན་ཌ་རའི་ཚ་དྲགས་ནས་དཔེ་ཁོ་འདི་བྱེད་འདུག་ཟབ་ཁྲ་རྒྱག་གི་ཡོད་ཟེར། ཁོ་ཟབ་ཁྲ་མང་པོ་མང་པོ་འདི་བྱེད་ཀྱི་རེད། འདི་ཨེམ་ཆི་གིས་ལབ་ན་ཁོ་རང་ཨེ་ལར་ཇི་དེ་འདྲ་གང་ཡང་མ་རེད་ལབ་སོང་། ཁོ་རང་ཤ་དེ་ཌ་རའི་ཚ་དྲགས་ནས་འདི་ཆགས་ཀྱི་ཡོད་རེད་ལབ་སོང་། ཨ་ནི་ཨེམ་ཆི་གིས་སྨན་འདི་སྤྲད་སོང་། So if you need གལ་སྲིད་ཁོ་ལ་དགོས་ཡོད་ན་དགོས་ཡོད་དུས་སྐབས་སུ་ངས་བྱུག་གི་ཡོད་ལམ་སང་། འདི་ཡང་OSA་རེད། འདི་སོ་ཁ་ཅིག་རེད། སོ་ཁ་ཅིག་རེད། འདི་ཕི་ལེ་ཝར་ཁ་ཁ་རེད། So I said it's have different flavors, so yeah. འདི་སོ་ཁ་ཅིག་རེད། ང་འདི་སོ་ཁ་ཅིག་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཁོ་ཚོ་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་སོ་རྒྱག་དུས་སྐབས་སུ། འདི་བྱས། བཟོ་ཡ་མི་འདུག་མང་པོ་འདྲ་ཞིག་འདུག་སྤུ་གུ་ཡོད་ན། And this one is nail cutter. སྤུ་གུ་ཁ་ཅིག་སེན་གཏུབ། So yeah, ཁ་ཅིག་ལབ་ན་མཚམས་མཚམས་སེན་མོ་ཟུར་གོ་འདྲ་བྱེད་ཀྱི་འདུག་སྙིང་རྗེ། ཨ་ནི་ཁོ་ཚོ་ལབ་ཐུབ་ཀྱི་མ་རེད་བ། ཚ་གི་འདུག་ང་ཚོ་འདྲ་བོ་སེན་མོ་ཟུར་གོ་བྱེད་དུས་ག་འདྲས་ན་གི་འདུག་ང་ཚོ་ལམ་སང་གཏུབ་ཀྱི་ཡོད། འོ་འདྲ་འདྲ་བོ། ཨ་ནི་སྤུ་གུ་དེ་ཚོ་ལ་མཚམས་མཚམས་འོ་འདྲ་ཆགས་ཀྱི་འདུག་ཨ་ནི་ང་ནི་འོ་འདྲ་མཐོང་ས་ཁོ་རང་མེད། ལམ་སང་གཏུབ་བཞག་གི་ཡོད། So འདི་ཡིན་གཅིག་མིན་གཅིག་འཁྱེར་གྱི་ཡོད། འོ་འདི་བྱས། ཨ་ནི་another thing, but ཨ་ལེ་འདི་ག་ཅིར། But འདི་མཚམས་མཚམས་ཨམ་ཅོག་མ་ལ་ཏིས་ཅིག་ཁ་ལོ་དྲག་པོ་འདྲ་བོ་འདྲ་དེ་དྲག་པ་དྲག་པ་ལ་དྲག་པ་ད་སྤུ་གུ་ལ་དྲག་པ་ད་ཡོད་མ་ར། ཡིན་ནའི་ཅིག་དེའི་ཐོག་ཀའོ་ཀའོ་འདྲ་ཅིག་འོ་འདི་དེ་དེ་ཨེ་མར་ཇེན་སི་གཙང་མ་བཟོས་ས། འདི་ད་ངས་དེ་ཧ་སི་ཀི་དེ་བར་དུ། And it's a bandage. སྤུ་གུ་ལ་རྨ་བཟོས་བརྡབ་བྱས་ན་ནི་ད་འདི་ནི་མང་པོ་བྱེད་དགོས་ན། So ཚང་མ་སྟོན་མོ་བ་བྱས། འོ་འདི་རེད་སྤུ་གུ་བ་བྱས། ཡ་ཨ་ནི་འདི་སྟོད་པའི་ནང་ལོགས་ཀྱི་སྟོད་པའི་འདི་ཅ་ལག་འདི་རྫོགས་སོང་། ནང་ལོགས་ད་ཁོ་རང་གི་མིང་བྲིས་ཡོད་རེད། དེ་ལ་ཏེན་སང་ལབ། You guys see ཏེན་སང་། ཨ་ནི་ཁོ་རང་བུ་གསོ་ཁང་ལ་འགྲོ་དུས་སྐབས་སུ་འདི་འཁྱེར་འགྲོ་གི་ཡོད་རེད། ཨ་ནི་སའིཌ་ངས་སྟོན་ཚར་སོང་ཨ། རྐང་སུབ་དང་དེ་ལ་འདི་འདུག་ཨ། ར་བར་བེན་ཌི་དང་ཊི་ཤུ་བྱས། ཨ་ནི་ད་མདུན་ལ་པ་གུ་ཆུང་ཆུང་ཞིག་ཡོད་རེད། ཁོ་རང་ག་ཚོད་མདུན་དེ་ལ། མདུན་དེ་ན་ག་རེ་འདུག་ད་རྣམ་པ་ཚོ་གཟིགས་ཨ། ནེབ་ཀིན། ངེད་ཀྱི་ནེབ་ཀིན་གཉིས་ད་ཡོད། གང་ཞིག་བེད་སྤྱོད། སྤུ་གུ་བཏང་མཁན་ཚོ་བེད་སྤྱོད་བཏང་བྱེད་ཀྱི་ནོ་གང་ཞིག་ཁོ་ཚོ་ཨིན་ཇི་ཚོ་སྨྱོན་པ་འགྲོ་ད་འདྲ་མ་འདྲ་བྱེད་ཀྱི་མི་འདུག Maybe ངས་ད་ཞེ་ཡ་ཨེ་མར་ཇེན་སི་ས་ཡ། སྤུ་གུ་ཡོད་ན་ད་ཅ་ལག་པུ་ར་ཨེ་མར་ཇེན་སི་རེད་ད། དགོས་ཡོད་དུས་འདྲ་བོ་འདྲ་མི་འདུག་འདི་རྗེས་ལ་ངེད་ཀྱི། So this is ཁོ་ཁ་ལ་འཇིབ་གྲུ་ཅིག་འཇིབ་ཀྱི་ཡོད་རེད། འཇིབ་གྲུ་དེ་ང་ལོ་2་ཟིན་ན་ནི་ང་བཅད་ཡིན། ལོ་2་བར་དུ་ནི་ང་ཁོ་བཏུང་བཅད་ཡིན། ཁ་ཅིག་ལ་ཁོ་དགའ་པོ་ཞེ་དྲག་བྱེད་ཀྱི་རེད། འཇིབ་གྲུ་དེ་གིས་ང་ལ་དཔེ་ཁ་ལ་བར་ད་རོགས་པ་བྱེད་ཀྱི་འདུག་ལབ་འོ་ར། ད་སྤུ་གུ་ལྟ་ཡ་ལ་རོགས་པ་བྱེད་ཀྱི་འདུག་ལབ་འོ་ར། ཧང་སང་ཡག་པོ་འདུག་ཁ་ཅིག་ལ་ཁོ་རྙོག་དྲ་བཤད་བྱེད་དུས་ལམ་སང་འདི་ཁ་ནང་བདག་བྱས་ན་འཇམ་ཏིང་བསྡད་ཀྱི་འདུག་ཨ་ནི་གཉིད་ཁུག་དགོས་དུས་གཉིད་བྲོ་དུས་སྐབས་སུ་ཨ་ནི་ཁོ་འདི་སྤྲད་ཤག་ར། ཨ་ནི་ཁོ་འཇམ་ཏིང་ཉལ་བསྡད་ཀྱི་རེད། ཨ་ནི་འདི་ཧང་སང་ཡག་པོ་འདུག་ཨ་ནི་གཅིག་ཁོ་རང་གི་སི་ཊོ་ལར་ལ་གར་གར་པ་ཡོད་རེད། So this is extra one. འདི་ཨ་ནི་ཐེ་བ་ཅིག་རེད། Yes, like this. Ow. His favorite. ཡ། ཨ་ནི་འོ་འདི་རེད། ཨ་ནི་མི་འདུག་ཨ་ནི་ད་རྫོགས་སོང་། ད་རང་རེད། སྙིང་རྗེ་མོ་ད། བེ་བི་ག་ཅི་བེག། So yeah, རྣམ་པ་ཚོ་ཚང་མ་ལོག་གི་ཡུ་ཊུབ་པར་མང་པོ་ཅིག་གིས་ཨ་ནི་What's in my bag ལབ་ནས་བཟོ་གི་འདུག་ང་རང་སྙིང་རྗེ་མོ་ཞེ་དྲག་མཐོང་སོང་། འདི་ཁ་ལོ་རེད། ཅ་ལག་ག་རེ་ག་རེ་ཡོད་མེད་སྟོན་འདི་ཚོ་ད། འདི་ཚོ་པར་སོ་ནལ་མ་ར་གལ་ཡོད་མ་ར། འདི་ཚོ་སྟོན་ན་སྙིང་རྗེ་མོ་འདུག་ད་ཤེར་བྱེད་དགོས་ར། So yeah, ངས་བསམ་ས་ང་གཅིག་བཟོ་དགོས་ས་རེད། ཡིན་ན་ང་རང་བེག་ག་རེ་སྟོན་དགོས། ད་ང་ཚོ་བུ་མོ་མང་ཆེ་གཅིག་པ་ར། མེག་ཨབ་ཡང་མིན་ན་པར་ཕིའུམ། ཕོན། པརསི། ཨ་ནི་ཕོན། བེག་ཨབ། ཆར་ཇར། ཨ་ནི་ཨེ་འདྲ་འགྲོ་ར་ད་མང་ཆེ། ཨ་ནི་འོན་ཆེ་ནི་ངས་སྤུ་གུ་ཧ་ཅི་སྟོད་པའི་ནང་ག་ཡོད་མེད་ལས་དེ་ངས་བཟོས་པ་ཡིན། So རྣམ་པ་ཚོ་ཚང་མ་ལ་ཐུགས་སྤྲོ་པོ་བྱུང་ཡོད་ཀྱི་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལ་སྐུ་ཞིག་རྒྱབ་སྐྱོར་གནང་རོགས་གནང་། ངེད་ཀྱི་ཡུ་ཊུབ་ཀྱི་ channel འདི་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡིན། Please, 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 please subscribe my YouTube channel. ཨ་ནི་རྣམ་པ་ཚོ་ཚང་མ་ལོ་རྒྱབ་སྐྱོར་གྱི་རྣམ་པ་རེད། ཐུགས་རྗེ་གནང་། སྙིང་ཐག་པ་ནས་བཀའ་དྲིན་ཆེ། རྣམ་པ་ཚོ་ཀོ་མེན་ཊི་སྤྲད་རོགས་གནང་། བ་ལ་ག་འདྲ་ག་འདྲ་བྱུང་ཡོད་མེད་ཨ་ནི་ཀོ་མེན་ཊི་སྤྲད་རོགས་གནང་། ཨ་ནི་ག་རེ་ག་རེ་ཚང་མི་འདུག་ཡང་ག་རེ་ག་རེ་དགོས་ཡ་འདུག་ཨ་ནི་བ་ལ་བྲིས་རོགས་གནང་། ང་རང་དགའ་བསུ་ཡོད། ཨ་ནི་ང་རང་གི་ཅིག་ཆེ་ཡོད་པ་དེ་འདྲ་ཡོད་ན་ང་རང་ཡང་བསྐྱར་འདི་ནང་ལ་ཨེཌ་བྱེད་ཆོག་རོགས། So yeah, རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་།